ཡ་དེ་མོ་ཡིན་ལ། དེ་ནས་ད་ངས་གནའ་གཏམ་བཤད་རྒྱུ་ཨ་འུ་ཆོ། ད་དོ་དགོང་གི་གཏམ་རྒྱུད་འདི་ཡིན་ན། ཆི་མོ་ཟིག་རེད་ཟེར་ན་ད་འདི་གི། ཁིར་གི་ད་ཅིག་གཏམ་རྒྱུད་དེ་ཁ་བྱང་བཟོ་རྒྱ་ཡི་ཁྱེད་རང་རེད། ད་ཚོ་ཟིག་གི་ཧ་གི་ཅིག་ག་ནས་ད་ཅིག་བསམ་ཡུལ་ལས་འདས་པའི་དོན་དག་ཅིག་ཡ་མཚར་བ་དེ་མོ་ཟིག་རེད། ཡང་དེ་ཁ་བྱང་རྒྱ་ཡིག་ཟེར་ན་ར་ཡང་དེ་མོ་ཟིག་ཡང་རྒྱ་གར་ར་མི་ཤེས་ནི་དེ་མོ་ཟིག་རེད། ད་སྤྱིར་གི་མ་གཞི་ཞི་མོ་ཟིག་གི་ལོ་རྒྱུས་རེད། ད་མི་ཚེ་ལོ་རྒྱུས་ཟེར་ན་མི་ཚེ་གི་ལོ་རྒྱུས་ར་མ་འདྲ། ད་མི་དགེ་ལོ་80་ཡིན་འདྲ་ནི་གི་དེ། ད་ལོ་30་འབུད་གྲོགས་གི་ལོ་རྒྱུས་ཟིག་དེ་མོ་ཟིག་རེད། ཨོ་ཡ། ད་དེ་ཚོ་གཅིག་བཤད་རྒྱུ་ཡིན་ལ། ད་ཡིན་དང་ན། ད་ཞི་མོ་དེ་ཡིན་ན་མོ་ལོ། ད་མོ་རང་གི་གསར་རིས་ད་ཚོ་ཡིན་ན་ད་མོ་ཕ་མ་གཉིས་ཀ་ཚོ་ཡོད་ནི། མོ་ཞི་མོ་གཅིག་པུ་ཡིན་ནི་དེ་མོ་ཞི་མོ་གཅིག་པ་དེ་མོ་ཟིག་རེད་ཟེར་གོ་གི། རེད་དྲ་གང་ལྟར་མོ་ཨ་བ་དེ་སྐབས་དེ་རིང་ཤིང་ཟིག་གི་ཤིང་ཀྲང་རེད་ཟེར་གོ་གི། ད་མོ་ཨ་མ་ཚོ་ཡིན་ན་ར་ཡང་ཅིག་ཀུང་སི་ཟིག་གི་ནང་ང་ལས་ཚོགས་འགྱོ་གོ་ནི་དེ་མོ་ཟིག་རེད་ཟེར་གོ་གི། དེ་ཡིན་དང་ན་ད་མོ་རང་གི་དེ་ན་ད་ཅིག་རྗེས་ནས་ཤེས་ནོ་རེད། ད་འདི་སྔོན་ན་མི་ར་ཤེས་གོ་མ་རེད། རྗེས་ཚ་ནས་ཤེས་རེད། ད་མོ་ཨ་བ་ད་མོ་ཨ་བ་ངོ་མ་ཟིག་མ་རེད། མོ་ཕ་ཡུལ་ཡིན་ནི་དེ་མོ་ཟིག་རེད། དེ་གི་དང་ད་མི་རྒ་ཨ་བ་ངོ་མ་བོ་ར་མི་རྒ་ཨ་མ་ར། ད་དེ་ད་གི་བར་འདི་ན་ད་གནའ་གཏམ་ཟེར་ན་ཆོག་གི། ལོ་རྒྱུས་ཐུང་ཐུང་ཟིག་ག་རག་བསྡུས་པ་རེད། མི་རྒ་ཨ་བོ་ལོ་རྒྱུས་ར་ཨ་མ་ལོ་རྒྱུས་བཤད་མེད་གི་ཟེར་ན་བཤད་ཡོད་གི་ར། ཁིར་གི་དེའི་ནང་གི་གསང་བ་དུམ་བུ་ཟིག་བཤད་མེད་གི། དེ་གི་ན་གཏམ་རྒྱུད་འདི་དེ་མོ་མགོ་རྔ་ཚང་མོ་དུམ་བུ་ཟིག་མ་རེད། དེ་དེ་གི་ཅིག་བཤད་མི་ཆོག་སོ་ནི་མ་བཤད་ལ། བཤད་ཆོག་སོ་ཆོག་སོ་ནི་བཤད་ལི་དེ་གི་བུ་ལོང་ནི་དེ་མོ་ཟིག་རེད། དེ་གི་ན་མོ་ད་ལྟ་གི་ཕ་ཡུལ་ར་མོ་ཨ་མ་གཉིས་གི་ལོ་རྒྱུས་བཤད་རྒྱུ་རེད། ལོ་རྒྱུས་དེ་རག་བསྡུས་པ་དེ་བཤད་རྒྱུ་རེད། དེ་གི་བཤད་ན། ད་མོ་ད་སྐབས་གི་སྐབས་འདི་གི་མོ་ཕ་ཡུལ། ད་མོ་ཡིན་ན་ཨ་ཕ་གི་འདང་ཡོད་ནི་རེད། དོན་དངོས་གི་མོ་ཨ་བ་མིན་ནོ་མིན་ནི། འོ་དེ་ད་མོ་ཕ་ཡུལ་འདི་ར་ཁོང་གཉིས་ཀ་ཚོ་མཚོན་ནས་ཡོང་ན། མོ་ཕ་ཡུལ་འདི་ཚོ་མཚོན་ན། ད་དང་མ་ལོ་ཆུང་རིང་སློབ་གྲྭ་སོང་བས། དེ་ནས་སློབ་གྲྭ་ཅིག་སློབ་ཆེན་འདྲ་ད་གི་འབུམ་རམས་པ་འདི་མོ་ཚོ་བཏོན་ནས། རྗེས་ནས་ད་བྱ་བ་དགོས། དེ་མོ་ཡི་བྱ་བ་ལ་ཀ་རྒྱུགས་འཕྲོད་དེ། དེ་གི་ཡོང་ན་ད་ཁིར་གི་ལོ་ཆུང་རིང་ནས་འགྲོགས་ཡོང་ནས་ཁིར་གི་བ་གི་སློབ་གྲོགས། འོ་ད་དེ་མོ་ཞི་མོ་ཟིག་ག་ད་ཅིག་སློབ་ཆེན་ཡིན་འདྲ་ནས་བ་ལི། ད་གཉིས་ཀྱི་འདི་གི་ཅིག་བཟའ་ཚང་བྱ་རྒྱུ་གི་དེ་མོ་གི་བཀའ་ཡིག་ད་ལི་ད་རྗེས་ནས་འགྲོགས་ཡོང་བའི་ཡར་སྐོར་རི་ད་བྱ་བ་ལ་ཀ་ར་གཉིས་ཀ་ཞིག་གི་དེ་གི་ད་གཉིས་ཀ་གཉེན་སྒྲིག་བཏང་ནས་ཁིར་གི་སློབ་གྲོགས་ཞི་མོ་ཟིག་ག་ལོ་ཆུང་རིང་གི་འགྲོགས་རོགས་སློབ་གྲོགས་ཟིག་ག་གཉེན་སྒྲིག་བཏང་ནས་དེ་མོ་ཟིག་ཡིན་བཏང་ཟིག་དེ་མོ་ཟིག་གཉེན་སྒྲིག་ཟིག་གཉེན་སྒྲིག་གི་ལོ་དེ་ད་ལྟ་གི་ཞི་མོ་དེ་ད་ཅིག་ཁུ་ནི་ཡིན་གྱུར་པ་ད་དེ་གི་ཤི་སོང་ཟིག་ཁིར་གི་རྒན་མོ་ད་མོ་ཕ་ཡུལ་དེ། དེ་རིང་མོ་ཕ་ཡུལ་དེ་ར་དེ་རིང་ལོ་ཆུང་ཟིག་ད་ལོ་20འི་ནང་ལོ་20་ཅིག་30་ཟིག་འབུལ་ལ་འོ་ནི་བར་དེ་མོ་དེ་ཡིན་གོ་གི། 29་བར་དེ་མོ་ཟིག་ད་ཡིན་ན་ད་ཅིག་དེ་མོ་ཟིག་འདྲ་ཟིག་ད་མོར་གི་ཁིར་གི་རྒན་མོ་དེ་ད་དེ་གི་ཤི་སོང་ཟིག་ད་ལང་ཡོད་གི། ད་ངོ་མ་གཉིས་ཀ་བ་གི་ཁྱིམ་གཅིག་ནས་བ་གི་ཉི་མ་མང་འདུག་མ་ཐུབ་པ་ཤི་སོང་ནི་དེ་མོ་ཟིག་ཡིན་བཏང་ཟིག་དེ་ཡིན་དང་ད་མོ་ཕ་ཡུལ་དེ་ད་སྐབས་དེ་རིང་ད་དེ་གི་ལོ་རྒྱུས་དེ་རྗེས་ནས་ཤེས་ནོ་རེད་པས། ད་མི་དགེ་ཚེ་ད་འགྲིག་ཡིན་ནི་མ་འདྲ། ཨ་ཐུར་གི་ཁིར་གི་རྒན་མོ་ཤི་སོང་ནོ་དེ་ད་ཞེ་གི་སེམས་ཁུར་ཡ་མཚན་པ་ཡོད་ཟིག་དེ་གི་དང་ནི་དེ་མོ་ཟིག་ཡིན་བཏང་ཟིག་རྗེས་ནས་ད་ཁིར་གི་བྱ་བ་དེ་དགོས་གི་དགོས་གི། ད་ཆུ་སྲིད་གཞུང་གི་ནང་ང་འདི་ཡུལ་ཚོ་གི་སྲིད་གཞུང་དེ་མོ་གི་ནང་ང་བགོས་བཏང་། ཡུལ་ཚོ་ཟིག་གི་སྲིད་གཞུང་གི་ནང་ནས་ད་འུ་ཚོ་ཤང་གི་ཤང་ཀྲང་ཟེར་གྱི་རེད་ལ། འོ་ད་ཤང་ཀྲང་ཟིག་གི་གོ་གནས་བྱིན་ནས། ཤང་ཀྲང་གཞོན་པ་ཟིག་གི་གོ་གནས་དེ་གོ་ད་སྐབས་དེ་རིང་དུ་བྱིན་མེད་ན་ར་ཐང་གོ་ད་མི་ཞིག་གང་ལྟར་ཤང་གི་ནང་གི་བྱ་བ་ལས་གོ་ནས་དེ་མོ་ཟིག་ཡིན་བཏང་ཟིག་དེའི་སྐབས་ཐོག་དེ་མོ་ཟིག་ག་ད་ཁིར་གི་ད་ཆོ་འདི་གི་ཞ་ཞིང་ང་སོང་ཟེར་ཁ་ད་ཡ་ར་གཞི་མ་ཡར་སྐོར་འགྱོ་གོ་ནོ་ད་ཞ་ཞིང་དེ་གོ་ཟིག་ན་དེ་མི་ཤེས། བོད་སྐད་ཐོག་ཡིན་ན་རྒྱ་སྐད་ཐོག་ཡིན་ན་ངས་དེ་མི་ཤེས་ར། ད་ཞ་ཞིང་ང་དེ་གི་ད་ལས་ཡོང་ཟེར་གོ་ནོ་དེ་རེད། ད་རྒྱ་རིགས་སྐད་ཐོག་ཡིན་རྒྱུ་རེད། ཨོ་ཡ། དེ་གི་ད་ལས་ཡ་ར་གཞི་མ་ཡོང་ཟེར། གཞི་མ་ཡོང་ད་ཁོང་གི་ཡུལ་ད་ཁོ་མོ་ཨ་མ་གི་ཡུལ། ད་དེ་ཟིག་ནས་བསྡད་ནས་དེ་མོ་ཟིག་དབྱར་ཁ་ཟིག་ག་ད་དེ་ནས་ཅིག་ད་ཅིག་ཉི་མ་ཡུར་ཟིག་ག་དེ་ཟིག་གི་བསྡད་ལས། བསྡད་ལས་དེ་གི་ན་སྐབས་དེ་རིང་མོ་ལོ་2་དེ་གོ་ཟིག་ན་3་དེ་གོ་ཟིག་ན་དེ་མོ་ཟིག་དང་ད་མོ་ལོ་2་3་ཟིག་ཡིན་ནི་ཟེར་གོ་གི། ད་མོ་ཨ་བ་ད་དེ་རིང་ད་ཅིག་ཟོག་ཁྱེར་ཡ། ཟོག་འདི་ཁྱེར་རེ་ཟོག་བ་ཡར་ཅིག་ག་བུད་སོང་། ད་མོ་ཨ་མ་ཁེར་མོ་ཟེར་དགོ་ནི་ན་ད་ཡུལ་ན་དེ་གི་དང་ནི་དེ་མོ་ཟིག་ཡིན་དང་ཟིག་དེ་མོ་ཟིག་ཡིན་ན་ར་ད་མོ་ཕ་ཡུལ་དུ་ཅང་དེའི་སྐབས་སུ་ད་ཅིག་ཞི་མོ་ཆོ་འགྲོགས་རྒྱུ་གི་དེ་མོ་གི་སེམས་ཁམས་འདྲ་འདྲ་མེད་ལ། ད་ཁིར་གི་རྒན་མོ་ཤི་ལོ་ཚོ་ད་ཆ་རེ་འགོར་སོང་ནི་ཨེ་ཡིན་ན་ར་གང་ལྟར་དེ་ནས་ཅིག་ག་གི་གཉིས་གི་གཉིས་ཀ་ངོ་ཤེས་སོང་ནི་དེ་མོ་ཟིག་མིན་ཟེར་གོ་གི། ད་རྗེས་ནས་མོ་ ཁིར་གི་ཕྱིར་སྐོར་ཡོང་ད་བྱ་ཞག་དོག་སོང་དང་ཕྱིར་ཡུལ་ཚོ་ལ་ཁ་ཡོང་དེ་གི་ད་ལོ་ནི་སྐབས་དེ་རིགས་ཟིག་ད་ཁིར་གི་དྲིན་དྲན་གཞོན་པ་ཟིག་ར་བཞག་བཏང་ཟིག་སྐབས་དེ་རིགས་ད་མོ་ཨ་མ་དེ་ད་བ་གི་ད་དེ་རིགས་དེ་ཡོང་ངེ་ད་ངོ་ཤེས་རེད་པས། དང་མ་ཡ་ར་ཡོང་བ་ད་ནོ་ད་ཅིག་འོ་མ་ར་ཞོ་འོ་མ་ཚོ་དེ་མོ་དེ་ཚོ་ཅིག་སྐྱ་ཡི་ཡོང་བ་ཡར་ཀ་དེ་གི་ཡི་གི་ཡི་གི་ཡི་གི་ད་ད་མོ་དགའ་པོ་ར་དེ་མོ་དེ་མེ་ཟིག་དེ་མོ་ཟིག་ནི་རེད་ཟིག་བཤད་གི་ཟེར་གི། ད་དང་རྗེས་ནས་བཤད་རྗེས་ནས་གོ་ནོ་དེ་མོ་བཤད་དེ་དེ་མོ་དེ་ཡི་གི་ཡི་གི་ད་ཆི་ཟིག་རེད་ད་གི་ཅིག་ཧ་མེ་ལི་ཟེར་གོ་ནི་ན་དེ་མོ་ཡི་ད་ལི་ད་གཉིས་ཀ་གཉེན་ནི་སྒྲིག་བཏང་ནི་དེ་མོ་ཟིག་རེད། མོ་ཨ་མ་དེ་དེ་གི་ད་ལི་ད་གཉིས་ཀ་གཉེན་སྒྲིག་བཏང་ཟིག་ཟེར་གོ། གཉིས་ཀ་གཉེན་སྒྲིག་བཏང་སྟེ་གཉིས་ཀ་གཉེན་སྒྲིག་བཏང་ངས་ད་མོ་ཨ་མ་དེ་བ་གི་མོ་ཨ་བ་དེ་ད་རྗེས་ནས་གོ་ནོ་ཡིན་ན་ད་གནས་ངན་བལྟས། འོ་ད་གནས་ངན་ཡ་མཚན་པ་བལྟས་ད་ལི་ད་བ་གི་གཞུང་གི་བརྡ་བཏང་ནས་མོ་ཨ་བ་དེ་སི་ར་མག་པ་ཡོང་དོན་དེ་མོ་དེ་མོ་ལོ་གཉིས་གསུམ་རྗེས་ད་མོ་ཨ་བ་དེ་མོ་ཨ་མ་གི་གནས་ངན་བལྟས་ད་ལི་བརྡ་བཏང་ད་ད་གི་ཞིང་བྲན་མོ་ད་ལྟ་གི་ཕ་ཡུལ་དེ་ཞིང་བྲན་ཡིན་ནི་རེད། ད་གཉིས་གི་བར་ན་ལོ་ཙི་གེ་ཟིག་ཡོད་ཚ་བ་གི། དེ་གི་ད་ལི་ད་བ་གི་ཞིང་བྲན་གི་རྒན་མོ་ད་མི་དགེ་བྱ་ཡི་ཤོ་ཡི་ལྟ་མི་བ་གི་དེ་མོ་དེ་གི་ཞིང་བྲན་དེ་རྒན་མོ་ཡི་དང་ཟིག་ཡི་རི་ད་ཚོ་ད་མོ་ལོ་གསུམ་འདུག་གོ་ད་གཉིས་གསུམ་གསུམ་བཞི་དེ་མོ་ཟིག་ཡིན་གོ་གི་ཟེར། དེ་ན་ད་མོ་ཨ་མ་ལོ་དུ་ཡིན་གྱི་ར། མོ་ཨ་མ་ལོ་18ལས་འགྲིག་བྱ་ཡི་ཡིན་ཟེར་གོ་གི། ད་མི་དགེ་ལོ་གསུམ་ཡིན་ན་མོ་ཨ་མ་དེ་ལོ་ད་ལོ་21རེད་ལ་དེ་མོ་ཟིག་ཡིན་ཟིག་ད་ཞིང་བྲན་ལོ་30་ཚོ་ཡིན་དོ་གྱུར་རེད། ད་དེ་མོ་ཡིན་ཚང་གི། དེ་གི་ད་ལི་ད་གཉེན་སྒྲིག་བཏང་ནས་ད་ཕ་མ་གཉིས་གི་ལོ་རྒྱུས་རགས་བསྡུས་ཟིག་བཤད་ན་དེ་མོ་ཟིག་ཡིན་ཟིག་དེ་གི་ན་ད་མོ་ཡིན་ན་ཞི་མོ་གཅིག་པོ་རེད། ད་དེ་སང་གཉིས་ཀ་བྱ་ཡིན་ན་ར་མ་ཡོད་ཟིག་དེ་གི་ན་ད་མོ་ད་སྐྱིད་ལོ་དམར་ལོ་མིན་ན་ཟེར་རྒྱུ་ཟིག་མེད་གི་རེད། དེ་གི་ཡོང་ཟིག་དེ་འདྲ་དཀའ་མོ་ཟིག་ཡིན་དང་། ཨོ་དེ་འདྲ་མོ་སློབ་གྲྭ་བསྐྱལ་བཏང་ཟིག་གོ་གི། མོ་སློབ་གྲྭ་བསྐྱལ་བཏང་ཟིག་མོ་སློབ་གྲྭ་བསྐྱལ་ཡི་དེ་གི་སློབ་ཆུང་ཚོ་དོན་ནི་མཚམས་ཟིག་གི་ཡང་མོ་ཅིག་ཁུ་ཡི་ལོ་གཅིག་ར་ད་ལོ་གཅིག་དང་གཉིས་དེ་མོ་ཟིག་ག་ཅིག་སློབ་གྲྭ་ཅིག་འགྱོ་མ་ཐུབ། དེ་མོ་དེ་ཟིག་གི་ད་སློབ་ཆུང་མཐར་ཕྱིན་དུས་ད་ཚོ་ད་མོ་ལོ་16ག་བུད་དོན་དེ་མོ་ཟིག་རེད། དེ་གི་སྟེང་ན་ད་མོ་སློབ་གྲྭ་འདོན་མི་དགོས་ཟིག་ད་མོ་ཕ་ཡུལ་དུ་དེ་རིང་ད་ཞིང་གི་ཞིང་བྲན་ཡིན་ཟིག་དེ་གི་ད་ལི་ད། ཁོང་ཆོ་རྫོང་གླུ་གར་ཁང་གི་ནང་བསྐྱལ་བཏང་ཟིག་རྫོང་དེ་ནས་ད་སོ་མ་གླུ་གར་དེ་མོ་གི་ཅིག་ནང་ང་ད་རྩེད་རིགས་རྩེ་ནི། ད་བྲོ་བཏང་ནི་གླུ་ཡང་ལེན་ནི། ད་དེའི་སྐོར་དུ་རིག་གོ་གི། ལོ་ཆུང་དེ་མོ་དེ་ད་ཅིག་རྒྱ་ཡིག་བོད་ཡིག་ཆ་རིག་ཤེས་ནི་དེ་མོ་རིག་གོ་གི། ད་མོ་ཨ་བ་ཡིན་ན་ཕ་ཡུལ་དེ་ན་ད་ཤི་གི་ངོ་འདྲ་འདྲ་ཙིག་གི་ཡོད་ནི་རེད། དེ་མོ་དེ་གི་ད་མོ་གླུ་གར་ཁང་དེའི་ནང་ང་འགྱོ་གི་བཞག་བཏང་ཟིག་དེའི་ནང་ང་བུད་སོང་ན་ད་དེ་ནས་ཅིག་ལོ་གཅིག་དང་གཉིས་སྦྱང་བ་ཟིག་བཏང་ན་ད། ཁུལ་གླུ་གར་ཚོགས་པ་དོག་པོ་ནང་ང་བུད་སོང་ན་ད་བྱ་བ་ར་རིག་ངེས་སུ་ཡོད་ནི་ད། ཆུ་འདི་གི་ཁུལ་ཀུའུ་ཐོན་ཟེར་ག་འོ་ཡ་ནང་དེ་མོ་ཟིག་ག་ད་འགྱོ་གི་འཇོག་རྒྱུ་ཡིན། ཐོག་མར་ད་རྫོང་གི་ད་གི་ད་བྲོ་སློབ་གསོ་ད་ཆུ་འདི་ཝུན་ཧྭ་ཀོན་ཟེར་གོ་ནོ། ད་འདི་མོ་ཟིག་གི་ནང་འགྱོ་གི་བཞག་ཟིག་ཡ། ད་གླུ་གར་ཁང་དོག་པོ་ཟིག་ན་ར་ཆི་ཟིག་ནི་ར་ད་དེ་མོ་ཟིག་གི་ནང་འགྱོ་གི་བཞག་ཟིག་འོ་ཡ་དེ་གི་ད་ལི་ད་དེ་མོ་ཟིག་གི་ནང་འགྱོ་གི་བཞག་བཏང་ཟིག་དེ་ནང་སོང་ད་ལི་ད་མོ། ད་བྲོ་རྩེ་རྒྱུ་ར། ད་དེ་མོ་དེ་སྦྱང་བ་ཡིས་བྲོ་དེ་སྦྱང་བ་ཡིས་དེ་གི་ད་ལ་ཟེར་གོ་གི། བྲོ་དེ་སྦྱང་བ་ཡིས་དེ་གི་ད་ལ་དེ་ད་མོ་ལོ་16ཡིན་ནི་ར། ད་མོ་ཡིན་ན་ད་ངོ་མ་གསར་མོ་འདྲ་འདྲ་ཉན་ཡོང་ནི་མ་རེད། ད་རུང་བ་གི་བྱ་ཡིས་ད་འོ་དེ་ལོ་16ཡིན་ཟིག་འོ་དེ་གི་སྟེང་ནས་ཚ་ལ་ད་ཆི་ཟིག་རེད་ཟེར་ན་ད་མོ་རོགས་ན་ཉལ་ཁང་ནང་ན་ཞི་མོ་གཉིས་ཡོད། ཁོང་ཆོ་ད་ཉལ་ཁང་གི་ནང་ན་མོ་ར་རྒྱབ་གི་ད་ཞི་མོ་གསུམ་དེ་མོ་ཟིག་རྒྱབ་གི་ད་འོ་ནི་དེ་མོ་ཟིག་ཡིན། དེ་གི་སྟེང་ན་ད་ཁོང་ཆོ་ཡིས་ད་ལི་ཅིག་ད་ཡ་ར་མ་ར་དགོང་མོ་ཚོ་ད་ཐང་སྲང་རིག་སྲང་ང་སོང་ཟ་མ་ཟ་གི་དེ་གི་ན་ད་མོ་རོགས་གི་ཞི་མོ་དེ་ཉ་མོ་དེ་ན་ཆེ་གི་ནང་དུ་ནས་ལོ་གཅིག་ར་གཉིས་ཚོ་བསྡད་བཏང་ནས་དེ་མོ་ཟིག་རེད། དེ་གི་ད་ད་གཉིས་ཀ་དེ་ལྟར་ད་ནས་ཨ་ཀ་ཅིག་སྲང་འདི་ད་ཅིག་གྲོང་ཁྱེར་དེར་ཐང་ན་ཅིག་བཤད་ལ་དེ་མོ་ཅིག་ཟ་མ་བསྡད་ནས་མགྲོན་ཡིན་ནི་དེ་མོ་དེ་ཚོ་ར་ཡོད་ངོ་ཤེས་ཚོ་ར་མང་ནས་དེ་མོ་ཟིག་རེད། ད་མོ་དེ་མོ་ད་གཅིག་ག་ར་ཡོང་ནི་མ་ད་བ་གི་མཆོད་ཚིག་ད་བ་གི་དགའ་ས་དགའ་རོགས་ལྗང་གུ་ད་གང་ན་བ་གི་མོ་ལོ་16རེད། བ་གི་ད་རུང་ཚོ་བ་གི་བྱུང་ལང་ཚོའི་མེ་ཏོག་གི་རང་འདབ་མ་དེ་ཡོད་པ་ཡེ་ད་ལོ་ཙིག་རང་ད་རུང་ཡ་ར་བ་མེད་ཙིག་ཨོ་ཡ་མེ་ཏོག་དེ་གི་ད་འོ་ནར་དེ་གི་ན་ད་མོ་ད་མོ་ཚོ་ཅང་ར་མེད་ཙིག་དེ་གི་དང་ད་ཁོང་ཚོ་དེ་གི་ད་ད་ནི་གི་རྫ་དེ་ལས་སོང་དེ་གི་ན་ད་ཅིག་ཟ་མ་འདྲ་འདྲ་ཚོ་ཚོ་ལ་རང་སེམས་ཅན་ཞི་ལི་ཅི་མགྲོན་བཟོ་ཡི་ཆང་བཟོ་འཐུང་གླུ་བཟོ་བླངས། ད་ཁོང་ཚོ་དེ་གི་ཡང་བྲོ་བཟོ་དང་དང་ནི་ཁྲ་ཡི་ད་ཁོང་ཚོ་བྲོ་འཁྲབ་ནོ་རེད་པས། དེ་གི་དེ་མོ་ཚོ་ཚོ་དེ་གི་རྩིས་དེ་གི་ད་ལས་དེ་གི་ཟིག་དེ་གི་ད་ཉིན་ཚིག་ཟིག་ག་ད་དབྱར་ཁ་ཟིག་ག་ད་དགོང་མོ་ཟིག་ག་ཨོ་དགོང་མོ་ཟིག་ག་དབྱར་ཁ་ཟིག་ག་དབྱར་ཁ་ཟིག་ཚོ་གི་དགོང་མོ་ཟིག་ག་ཡང་ད་གི་མོ་ད་གི་ཞི་མོ་ད་ཨ་ཅེ་དེ་གཉིས་ཀ་ད་ཞི་ལི་གཉིས་གི་བི་ཡང་དེ་ཟིག་ག་ཅི་ཟ་མ་ཟ་གི་ཤོག་ཟིག་ད་ཡ་ཟིག་ཁོང་ཆོ་ཡི་གེ་སོང་བའི་དེ་གི་ད་ནི་དགོང་མོ་ཟ་མ་ཟིག་ད་ནི་ཁོང་ཆོ་བྲོ་བཏང་ནི་ཟིག་ལ་ཡང་བླངས་ནི་ཟིག་ཨོ་དེ་མོ་གི་རྩེད་མོ་སྣ་ཁ་ནེ་མོ་ཡི་དེ་གི་ཁོང་ཆོ་ད་ལི་ད་དགོང་མོ་དུས་ཚོད་12 དེ་མོ་ད་ཐོན་ཐོན་ད་ནི་མ་ར་སྒོ་བུད་ལི་དེ་གི་ར་ད། ད་གི་ཨ་ཅེ། ཨོ་ཡ་ད་ནི་ད་གི་ཨ་ཅེ་གཅིག་པུ་དོག་པོ་ད་ཞི་ལི་མི་དགེ་དགའ་ས་ཚོ་དེ་ཁྱེར་ལི་དེ་གི་བུད་སོང་ཟིག་ ད་ནི་གཅིག་པུ་ར་ཁོང་ཆོ་གསུམ་པོ་ཡི་དུས་རོགས་ན་ར་བཤད་ལ་སོང་ནི་ཁོང་ཆོ་གསུམ་པོ་ཡི་མ་ར་ཅིག་ཡོང་དེ་གི་ད་གཉིས་ཀ་ད་ཟིག་ན་ཡང་ཐུག་གི་ཅིག་ཁ་བརྡ་ཡི་ཅིག་དུམ་བུ་ཟིག་འདུག་གི། དུས་ཚོད་12་གཏོང་གོ་གི། ད་ཆང་ར་ད་གི་ཙི་གི་འཐུང་ཅིག་ཡོད་གི། ད་གི་ཙི་གི་ཟེ་ར་ད་འོ་སོག་གི་མི་དགེ་ཚོ་འཐུང་ས་མེད་གི་ར། དེ་གི་དང་བདའ་གི། ད་ནི་ད་མོ་མ་ར་ད་དེ་སྒོ་ཆེན་གི་ཁ་ས་མ་ར་བུད་དང་མ་ར་བུད་ལི་ཕྱི་ར་ཅིག་དེ་རི་ད་མེད་གི་སི་གཉིས་ཀ་མེད་གི། མོ་ད་ཐར་ཡོང་གི་མེད་གི། ད་ནི་མང་ད་གང་སོང་ནི་མི་ཤེས་གི། ཚོ་དེ་ད་ཅིག་དེ་ར་ད་དུས་ཚོད་12་ཐོན་འདུག་གི། ད་ནི་ད་མི་དགེ་བརྒྱུགས་དང་ཁོང་ཆོ་ད་གི་ཟ་མ་ཟ་སུ་ད་ཅིག་ར་སྐོར་ཆེ་ཟིག། ད་ནི་མ་ར་སྒོ་བུད་དང་ན་དེའི་སྒོ་ཆེན་གི་གྲངས་ཤིག་ཐད་ཀ་ར་བརྒྱུགས་དང་ན་ད་གི་གླུ་གར་ཁང་དེ་ཐོན་འཇོག་ད་ནི་བརྒྱུགས་གི་ཁོང་ཆོ་གླུ་གར་ཁང་གི་སྒོ་ཁ་ཐོན་ནས་གཅིག་དེ་རི་ད་ཚོ་རྒྱ་སྒོ་ཟ་རྒྱ་ཡི་ཞོག་གི་ཟེར། དེ་གིན་ད་དེའི་ལྡེ་མིག་ཟིག་ད་གི་མོ་འགྱོ་རོགས་ཞི་མོ། དེ་གཅིག་པུ་ཁོང་གཉིས་འགྲོགས་ཡོང་ན་ཡོང་གོ་ནོ་དེའི་ལག་ན་ཡོང་ནི་རེད། ད་དེ་བཤད་ལ་དེ་འགྲོགས་ཡོང་ད་ཆང་ཟིག་ར་འཐུང་དོ་ནི་རེད། ད་དེ་ཟིག་བུད་སོང་སོག་གི། ད་གང་ལྟར་མོ་ད་ཐར་མ་ཡོང་ད། ད་ནི་ད་མི་རྒྱ་སྒོ་སྲུང་ནོ་དེའི་སྒོ་རྡུང་དེ་ར་ད་བ་གི་མེད་གི། ད་ནང་ན་མེད་ནི་ཚོགས་དེ་ཅང་སྒོ་ཕྱེ་རྒྱུ་མེད་གི་ཟེར། འོ་དེ་མོ་ཡི་དང་ཟིག། ད་ནི་ད་མི་དགེ་བཀོད་པ་མེད་ལ་རྒྱ་སྒོ་རྒྱ་ཡི་ཞོག་ཞིག་དེ་ར་ད་རང་ད་ཆར་ཤ་ཟིག་ཡོང་གོ་ནོ་ཡོང་གོ་ནོ་ད་སྐྱག་ནི་ཟིག་ད་འབྲུག་ཆིག་ཡག་ལོག་གོ་གབ་ཟིག་ད་འཇིག་རྟེན་ཟིག་དེ་གི་ད་རང་ཁ་ནག་མི་ནག་ཅིག་ད་ཡོང་གོ་གི། དུས་ཚོད་12་ཐོན་འདུག་གི། ད་ཞོག་ཞོག་ནི་བ་གི་རྫོང་ཐོག་ནས་གློག་ར་མང་ཁི་ནི་བ་གི་ད་དང་ཟིག། དེའི་ཚོད་ད་རང་མི་དགེ་སྐྲག་དང་ཟིག་ཡ། མི་དགེ་སྐྲག་ནི་གི་ར་ད་རང་གང་འགྱོ་དགོ་མ་ཤེས། ད་ཁིར་ཆོ་ད་གི་སྒོ་ཆེན་དེ་ནི་ཡར་ཀ་སོང་ན་ཁོང་ཆོ་ཅིག་ལྟག་སྒོ་ས་ལྟག་ཀ་ས་ད་ན་སྒོ་ཆུང་ཆུང་ཟིག། ད་སྒོ་ཆུང་ཆུང་གི་ད་དུ་ཟིག་བཟོ་ཅིག་བྱས་ཨེ་ཡོད་ལ། ད་ཡར་གྱང་སྐེ་རྒྱ་ན་བ་ལས་ཡར་སྐོར་ཡོང་གོ་དྲ། ཡར་ཀ་ཁོང་ཆོ་ད་གི་འདི་གླུ་གར་ཁང་དེ་ནང་ཨ་ར་འགྱོ་སུ་གི་དེ་ཡར་ཀ་ས་ན་ཁོང་ཆོ་རྫོང་གི་སྨན་ཁང་ཡོད་དྲ། སྨན་ཁང་ཡར་འགྱོ་སུ་གི་ལམ་དེ་ཕ་ལས། དེ་ནས་ཅིག་ད་མྱི་ཟིག་ཡར་འགྱོ་གི། ལག་སྒྲོན་འདུག་པ་རེ་ཡར་འགྱོ་གི། དེ་ད་རང་མོ་སྐྲག་ནི་ཁར་དུ་བས་དང་དེ་ནས་ཨ་ཁུ་ཟིག་དེ་གི་ཅིག་བས་ར་ཨ་ཟེར་དུ་གི། ཁྱོད་ལག་སྒྲོན་ཁོ་ར་མོ་འདི་ནས་ཨ་ར་ཀ་ན་ཅིག་ལྟག་གི་སྒོ་ཀ་གི་ན་ཅིག་འགྱོ་རོགས་ཟིག་ཤེས་རེ་དུ་གི་ཟེར་ར་སིར་ཀུ་རི་ཀ་རི་ཐོན་ཐ་ར། དེ་ཤ་ལ་ཟེར་ཤ་ལ་ལ་ཆུང་ཆུང་དུ་མོ་ལོ་20་ནང་ན་འོ་ནས་དུ་མོ་ས་རི་ཆུང་ཆུང་ཟིག་ཟེར། སྐྱ་ཟོ་རང་ཨ་རང་ཨ་ཅང་གི་ས་རི་ཟ་དུ་མོ། དེ་འདི་ཁྱོད་གང་འགྱོ་གི་འདུག་གི། ད་མོ་ག་ཟ་སོང་ཟ་མ་ཟིག་སི་ཏིག་དང་ཡོང་བར་ད་རྒྱ་སྒོ་རྒྱབ་དང་ནང་འགྱོ་མི་ཐུབ་གི་ར། ད་ཆར་ཤ་ར་ཐོན་ད་ར་ཁོང་ཆོ་ལྟག་ཀ་ན་སྒོ་ཆུང་ཟིག་ཡོད་ནི་ར་ད་ཕྱེ་ཨེ་ཡོད་ལ། ད་མོ་འདི་གི་ལག་སྒྲོན་མེད་དྲི་ད་ཚོ་འདིར་གི་འགྱོ་ར་མི་ཐུབ་གི། གློག་ར་མེད་གི། ཁྱི་མོ་ཀ་ན་ལག་སྒྲོན་ཁོ་ར་ཅིག་ཧ་དེ་ར་ཡ་ཡ་ཟིག་གི་སི་དེ་ད་ཁོང་ཡ་ཡི་དེར་གི་སོང་ཅིག་དེ་ར་དེ། ལྟག་ཀ་གི་སྒོ་དེ་གང་ཟིག་ན་ཕྱེ་ཡོད་ཀྱི་སྒོ་རྒྱ་ཡི་སོང་གི། ད་ནི་ད་ཅིག་གི་ད་ནི། ད་མོ་གྱང་ཁ་དེ་ཅིག་ཨང་གེ་དེ་དེ་ག་ར་ད་ཆ་དེ་ག་ད་ཁི་ཆོ་ཡར་འཇོག་ཐུབ་ནི་མ་རེད། ཁོ་རྟ་གི་ཐང་ཨ་གཅིག་རྒྱ་ཡི་ཁྱེར་འོང་ཡོད། ལག་ཚིག་ཧུ་ཏང་དེ་ན་ད་ཅིག་རྡོག་ཡི་ཏང་ཡོད། ད་ལག་པ་ཡར་ཅིག་གི་སྐེ་བཏགས་བཞག་དེ་གི་སྨན་ཁང་ནང་དོན་ད་ཁི་ཆོ་དེ་ལག་ཡི་ཀ་རི་བ་གི་ཡར་ཤོག་ནི་མ་རེད། ད་ད་ནི་བཀོད་པ་ཟིག་འཐེན་འདྲ་ད་དེ་བ་ནི་རེད། ཨ་ཉ་ཅིག་དམག་གྱང་ཁ་འགོ་འགོ་ཡིན་ཟེར་གི་ཡིན་ན་གང་ལྟར་ཅིག་ཡ་ལ་དང་མགོ་གཉིས་དེ་བཀོད་པ་ཡིན། ད་ཁྱོད་རེ་མ་གྱང་ཁ་འཇོག་ད་རང་སེ་ར་དེ་སེ་ར་བཟོ་ཡིན་འདུག་ཤིན་མ་འདྲ། ད་ཆར་ཤ་ཟིག་ཅིག་ཐོན་གོ་ནོ་ཁ་ནག་མ་ནག་ཅིག་ད་འབྲུག་རྒྱག་གི་གློག་ཆ་ཡི་ད་ཐོན་ད། ད་འདི་ད་ཁིར་གེ་ཅིག་སོང་གྱང་སྐེ་ནི་ཁ་ཧ་ར་འཁོར་ཡིན་འདུག་ཧོར་བཙོག་བཏང་ད་ཟེར། བཙོག་བཏང་ད་བཏང་ད་ཁྱོད་རེ་མ་ཁུ་འཁྲག་ཀ་གཉིས་གི་ཁ་རྐང་བ་གཉིས་ཀ་སྤེ་དོ་ད་འདི་གི་གྱང་ང་འཁེན་དོ་ལ་ཡར་ལོང་བ་དང་། ཨ་མེ་ཨ་ཧ་ཏི་ཉན་ནི་མར་མོ་ཁྱོད་ལ་ཀ་དེ་གི་སྤེ་ཏི་ཉན་ནི་ཟེར། ཨ་ཧ་ད་ཁྱི་དུ་མོ་དེ་གི་མ་འདུག་ད་ཆར་ཤ་ཡོང་རྒྱུ་ད་དེ་ཁོ་བཀོད་པ་ཡོང་ནི་ཁོ་འདི་གི་ད་ལི་ད་ལྡང་མྱོང་ནི་དེ་གི་ན་ད་ཁྱོད་བ་ག་རེ་མ་ཐོང་ཟེར། ཨ་རེ་མ་ཐོང་བ་གི་ཁོ་འཁྲག་གི་ཁ་སྤེ་ཐོང་ཟེར། ད་ནི་ད་རང་ལ་ད་ཁོ་ར་ངེ་ངེ་མོ་ར་རང་ད་འཇིག་སོང་ད་འཁྲག་གི་ཁ་སྤེ་ཐོང་། འཁྲག་ཀ་གཉིས་གི་ཁ་ཨར་སྐོར་རི་སྤེ་བཏང་འདི་གི་གྱང་ཁ་ཡ་ར་འདི་གི་བཏང་ར་ད་དེ་ཚོ་ལ་ད་ཁྱོད་གྱང་ང་འཐོམ་ཟེར་གི། ཁྱོད་གྱང་ང་འཐམ་ཡ་ར་ཅིག་འཐམ་མི་འདུག་དེ་ད་ཁིར་གི་ཡར་སྐོར་རི་འདི་གི་ལངས་བཏང་ད་ར་ད་མོ་རང་གྱང་ཁ་རྩེ་ཡིན་འདུག་གི་ཟེར། དེ་གི་འཁྲག་གི་ཁ་ནས་ཡ་ར་ལངས་བཏང་ན་དེ་གི་བཏང་ན་ད་མ་ད་མཐོ་མ་གྱང་ཁ་ཡ་ར་འགི་ཟེར་གི། ད་ནི་འགི་གྱང་ཁ་འགི་གྱང་ཁ་གི་ཡ་ར་བུད་ཡང་གྱང་ཁ་བུད་བཏང་དེ་གི་ད་ཁྱོད་ཧར་མགོ་ལྡང་ཨེ་ཐུབ་གི་ཟེར་ར་ཟེར་གི། ད་ནི་ན་མི་འདི་གི་གཅིག་དེ་ར་ད་ལྡང་མི་ཐུབ་གི། ཧར་མགོ་གི་ད་གྱང་ཁ་གི་ཚུ་གྲངས་ཤིག་ཏུ་བ་གི་ད་ཅིག་མཐོ་ས་ཟིག་ར་ཡིན་ནི་འདྲ་ར་ད་ཤུ་ཟིག་ན་ད་ཅིག་བ་གི་ཅིག་ལྕགས་ཆ་མ་ཆ་ཅིག་ལུང་བ་གང་ཟིག་ཡར་སྐོར་རི་བཞག་རུང་ད་ཅིག་བ་གི་ད་ལྕགས་གི་མ་ར་བ་གི་ལྡང་ཐུབ་མི་འདང་གི། ད་དེ་ཧན་ཟིག་འགྱོ་ཟིག་ན་མོ་གྱང་ཁ་རིག་གི་བ་གི་ལག་སྒྲོན་ག་རི་ཤོང་བ་གི་ཧོང་ལ་ཡི་འགྱོ་མི་ཐུབ། ད་མོ་མོ་ཨ་ར་མོ་གི་ཟིག་ཡ། ཨ་ཧ་ཧ་ཡ་ད་ཁྱོད་དོ་ད་ཁྱོད་གྱང་ང་ཤོན་ན་ཐོང་། ཁྱོད་རྟ་ཤོན་ཤོན་གི་ཤོན་ན་ཐོང་ཟེར། ད་ཡ་དེ་མོ་གྱང་ང་ཤོན་ན་ཤོན་དང་དེ་གི་དང་ད་ཁྱོད་རྐང་བ་འོབ་ཆེན་ཡིན་དེ་ད་དང་མ་བཟོ་རྟ་ཟ་ལ་འདི་འཕོང་རྒྱག་ན་ད་ཤ་ཡིན་དེ་དེ་རྟ་རྐང་བ་འོབ་ཆེན་ཡིན་དེ་རྐང་བ་འདི་གི་བ་གི་ཡར་སྐོར་འདི་གི་ད་དང་ན་ད་དེ་ཁུ་ག་ང་སྟེང་གི་ལ་ཀ་སྤི་ད་ལི་ཨ་ལབ་ཅ་ནར་མོ་ལག་པ་གཡོན་ས་གི་རྟ་གི་མགོ་མ་འདི་བཟུང་དང་རྐང་བ་ཁྱེར་སོང་དེ་གི་ད་ལི་རྐང་བ་ལ་ཀ་བཞག་ད་ལི་དེ་གི་ཨ་ལབ་ཅ་རྒྱུ་ཡོང་ནར་དེ། ཨོ་ཡ་ད་དེ་གི་ད་ལི། བྱ་རྒྱུ་ད་ཁྱོད་སྟག་ག་ས་ཧར་མགོ་ནང་ང་གཡོ་ནི་ཧར་མགོ་ནང་ང་གཡོ་ན་དོ་ལ་ཁྱོད་རྐང་བ་གི་ལ་ཁ་ཁའི་རྐང་བ་འཇོག་དགོས་ནི་ཟེར་གི། ད་ཡ་ཡ་ཟེར་དེ་གི་དེ་གི་དང་ར། ད་ནི་ཁོ་མོ་དེ་གི་ད་ལ་ད་མོ་རྐང་བ་གི་ཡ་ར་ཉག་གདོང་གི་ཁུ་ཀ་ན་ཁིར་གེར་སྤི་ད་ལི་ཡོ་གི་དེ་གི་ད་ལི་རང་ལག་ཡིས་མོ་ཡ་ར་མཐའ་མི་ད་ལི་ཤེ་གི་ཨ་ལབ་ཟིག་ཅི་དང་ད་ར་དེར་དེ་ར་བ་གི་གྱང་ཁ་རང་ཏོག་སེ་ད་རང་ཞོན་ནས་ཡང་དང་ད་སི།